བཀྲ་ཤིས་བདེ་ལེགས། གྲོགས་པོ་རྣམ་པ་ཚོ། དེང་སང་ཡུ་ཊུབ་རྣམ་པ་ཚོ་ཞེ་པོ་གཟིགས་ཀྱི་ཡོད་རེད། འདི་ལ་ངས་གནས་ཚུལ་ཏོག་ཙམ་ཅིག་ངའི་སྤུན་ཀྱག་རེད། གང་བྱུང་ཅིག་བཤད་ཡོད་ས་རེད། འོ་འདི་བཤད་རྒྱུའི་ཐོག་ལ་ངས་ཏོག་ཙམ་རྣམ་པ་ཚོ་ལ་ཡ་འགྲེལ་བཤད་ཞིག་སྐྱོན་གྱི་ཞུ་ཡིན། ད་ཁོས་བཤད་རྒྱུ་ད་ག་རང་བཞག་བཞག་པས་ན་འགྲིག་མི་འདུག་འོ་དེ་སང་ངས་བསམ་ཚུལ་འདུག་བཞག་བསམ་ཞིག་ད་ངའི་རོགས་པ་དེ་ཚོ་ལ་སོ་བཤད་དགོས་ས། ཁོས་ད་ག་ཞིག་ཁྱེད་རང་ལ་ཡར་ཡར་བཙུགས་བྱེད་དུས་ཙམ་པ་ཁྱེད་རང་ཡར་ལ་དེ་བཙུགས་རྒྱུ་དེ་རེད་བསམ་དྲན་གྱི་རེད་མ་གཏོགས་བྱེད་ཡ་ད་གལ་ཡོད་མ་རེད། ཁོ་ཚོ་ཡང་ཞབས་ཕྱོགས་རེ་ཆགས་བསྡད་ཀྱི་རེད་བ་ས། དེ་ཞབས་ཕྱོགས་མེད་ཡ་ཁྱེད་རང་ཅིག་བཤད་ན་ཡག་ཡོད་རེད་ས། འདི་ངས་ད་རིང་ཁོ་ཚོ་ཁ་ལ་བལྟས་ནས་ངས་ཅིག་བཤད་ཡ་རྣམ་པ་ཚོ་ལ། འོ་ད་ཁོས་ཤོད་ཡ་ད་ག་རེ་བཤད་ས། པཱ་ལགས་ལ་ད་འདི་བཤད་དོ། རྒྱན་ཆའི་སྐོར་ཞིག་བཤད་དོ། ཨ་མའི་དེ་ཁྱེར་རེད་ཟེར་ཁོ་མང་པོ་ཞིག་དེ། མ་བིན་ཁྲམ་པ་བཤད་དོ། ཨ་མའི་ཁྱེར་ད་ཆུ་ངས་ཁྱེར་རེད། གསེར་ཏོ་ལ་2་ཁྱེར་རེད། ཏོ་ལ་2་འདི་སྐབས་སུ་ལས་93་སྐབས་སུ་ལས་སྒོར་མོ་2750་རེད། འོ། དེ་སྐབས་སུ་ཏོ་ལར་སྒོར་མོ་2750་རེད། འོ་འདི་གཉིས་དེ་ཁྱེར་ནས་གང་ཅག་པཱ་ལགས་ང་ལ་དང་པོ་ཞུ་ཞུ་དཔེ་མ་སྲིད་སྡུག་ཅག་བྱེད། སོ་སོའི་སྤུ་གུ་ལ་ཡ་ཡོད་སྡུག་ཅག་བྱེད། ཁོ་རང་ལས་ཀ་མ་བྱེད། ལས་ཀ་ང་ཚོ་ལ་བསྐུལ་འདྲ་མ་ར་བྱེད། དེ་འདྲ་ཞིག་ཁོ་རང་རྣམ་དག་དང་འཁྱམ་འདྲ་མ་ར་འགྲོ་གི་རེད་དེ། ལས་ཀ་ང་ཚོ་ལ་བསྐུལ་བསྡད་ཀྱི་ད། འོ་འདི་ཡིན་དུས་ཙམ་པ་ད། དེ་འདྲའི་ཐོག་ལ་ཆ་དུས་ཙམ་པ་ང་སེམས་པ་སྐྱིད་པོ་མེད་ཆེད་དུ་གཞན་དག་ལ་ཡག་པོ་བྱེད། ང་ལ་ཁྱོན་ནས་ཡག་པོ་བྱེད་མ། ཁོ་རང་སྤུ་གུ་གྲུང་གྲུང་ངར་བསྡད་ཡིན་ན་ང་ལ་དགྲ་འདྲ་བོ་མཐོང་མཐོང་བྱེད་ཀྱི་རེད། ག་དུས་ནས་ཨེ་འདྲ་འདྲ་བོ་ཞིག་རེད། ཨེ་ནས་ཁོས་ཆུང་ཆུང་གི་ལ་ཨ་མ་ལས་མང་པོ་བརྡུངས་ཚར་རེད། ད་དེ་ངས་ཞེ་དྲག་ཞེ་དྲག་ཅིག་བཤད་མ་ཤེས་ཆོ་མི་འདུག་འོ་དེ་ཡིན་གནས་ཚུལ་དེ་འདྲ་བྱས། ད་གང་ལྟར་ཨ་མའི་གསེར་ཏོ་ལ་2་མ་ཞིག་ཁྱེར་ཡོད་མ་རེད། ད་རྣམ་པ་ཚོ་ཁོས་རྒྱན་ཆ་ཁྱེར་ཟེར་དུས་རྒྱན་ཆ་ཁོ་རང་ཡོད་ཁོ་རང་མ། དེ་སྐབས་སུ་ལ་མི་སུ་ཅིག་ལ་རྒྱན་ཆ་མེད་པ། མི་པུ་ར་སྐྱོ་བོ་རེད་བ། འབུམ་བཞི་ལྔ་ཡོད་ནའི་ཁག་པོ་རེད་མི་དེ་སྐབས་སུ་ལས། མི་མང་ཚོ་ལས། འོ་དེ་འདྲའི་འདྲ་བོ་ཞིག་རེད། དེ་ཡིན་དུས་ཙམ་པ་ལ་ཡ། ངས་ཏོ་ལ་2་དེ་ཁྱེར་ནས་ང་ག་འདི། ཏོ་ལ་2་དེ་ལ་དེ་རྩིས་རྒྱབ་པས་ན། སྒོར་མོ་5500་ཆགས་པ་རེད་ད། འོ་དེ་སྐབས་སུ་3700། 3750། 3750། འོ་དེ་འདྲ་ཞིག་རེད། འོ་3750། ངས་3700་མ་རེད་ད། 2750། 2750། 3700་ད་ག་ཤོར། 2750་རེད། འོ་དེ་འདྲའི་ཏོ་ལ་2་ཁྱེར་ཕྱིན། ཨ་མའི་རྫིག་འགྲོ་བཞི་ཡོད་རེད། བཞི་ལ་ཏོ་ལ་ཕྱེད་ཀ་ཕྱེད་ཀ་དེ་ཕྱེད་ཀ་ཕྱེད་ཀ་བརྩིས། དེ་གཉིས་ཆགས་པ་རེད། ཏོ་ལ་2། འོ་དུས་ཀྱི་ང་བོད་སླེབས། ལྷ་ས་སླེབས། ལྷ་ས་སླེབས་ཕྱིན་ད་དེ་ཚོ་གི་གནས་ཚུལ་ཆགས་ཡོད་ད་ཅིག་བཤད་ཡ་ཅིག་དེ་ཚོ་ཁོ་རང་ཚོ་ཇུས་གཏོགས་ཡོད་མ་རེད། ཁོ་རང་ཚོ་ལ་ཁོ་རང་ཚོ་སྐད་ཆ་བཤད་ཡིན་ན་ཁོ་རང་ཚོ་བྱབ་ཆུང་རེད་མ་གཏོགས་བྱས་དེ་སོ་སོ་སྤུན་ཀྱག་ནང་བཞིན་ག་རེ་ཡིན་ན་སོ་སོ་བྱས་རེད་བ། སོ་སོ་འདོད་པ་རེད་བ། འོ་དེ་འདྲ་ད་ཁོས་སྐད་ཆ་འདི་བཤད་ར། འོ་འདི་བཤད་དུས་ངས་འདི་འདྲ་ཞིག་ཁྱེར་རེད། ད་འདི་བདེན་པར་འདི་ངས་ཁྱེར་ནས་ངས་གནས་ཚུལ་ད་ལྟ་བཤད་སོང་བ། ང་བོད་ལ་ཕྱིན་དེ་ག་ལ་པཱ་ལགས་ཁོ་རང་སྤུན་སྐུ་མཆེད་ཅིག་ཕ་གི་ཡོད་རེད། ཉི་མ་ཁོ་རང་ཚོ་རྒྱ་རི་ལ་ཤོར་དེ་ནས་ཤིང་ཞུས་འདྲ་མ་འདྲ་བྱས་ནས་ནད་པ་བཟོས་ནས་མ་ཕུད་རེད། འོ་ནས། སྤུན་ཀྱག་གྲུང་གྲུང་ད་དེ་ཨ་སེ་ཁོ་ཤིང་བཟོ་ཐུབ་བསྟན་ལགས་རེད། སྤོང་གྲ་ཞིག་བྱ་ལགས་རེད། དེ་དཔེ་མི་ཚང་སྐྱོ་བོ་རེད། ངས་དེ་ཕྱིན་དེ་ལས་ཁོ་རང་ལ་རེ་ཤན་དེ་ཚོ་པུ་ར་རྐྱང་འབྲས་རྐྱང་ད་ལི་རྐྱང་པུ་ར་ཏག་ཏག་རྐྱང་སྤུ་གུ་དེ་ཚོ་ལ་སྒོར་མོ་100་100་སྤྲད། འདི་མ་ཟད་དེ་ཁོ་རང་ཨ་རག་ག་བ་ཨ་རག་བོ་ཏོལ་གཉིས་ཉོས་དེ་འདྲ་བྱས་ནས་ངས་སྤྲད། པ་ཕའི་གི་ད་ཨ་ནེ་ཞེ་དྲག་ཞིག་སྤྲད་མྱོང་མ་དེ་འདྲ་མ་དཔེ་ནས་བསམ་པ་དཔེ་དང་པོ་བྱེད་དེ་རེད། དེ་ང་རང་ད་ཕ་གི་སྤུན་ཀྱག་རེད་བ། ཕ་ཆེན་མ་ཆེན་ཡིན་དུས་ཙམ་པ་ངས་སྤྲད་ཡིན། དཀོན་མཆོག་ཡ་དེ་ནས་བཀྱག་བྱས་ཡ་གི་འདི་སྤྲད། འདི་ནས་ང་ཁྱེར་ནས་ང་ལྷ་ས་ལ་ཕར་ཕྱིན་ཡིན་པ། འོ་འདུག་སེ་རེད། ཁོས་བཤད་ཡ་དེ་ད་རེད། འགྲེལ་བཤད་འདི་རེད་ད། ཡིན་ནའི་རྒྱན་ཆ་འདི་འདྲ་ཤུགས་ཆེན་པོ་གང་ཡང་ཡོད་མ་རེད། ད་འདི་འདྲ་ཡོད་ཁོ་རང་མ་རེད། ཚིག་གོ་གཉིས་ཡོད་རེད་ད་རེད། འདི་ཏོ་ལ་ཕྱེད་ཀ་ཕྱེད་ཀ་བཟོས་ནས་ཚིག་གོ་མཛུབ་དཀྲིས་བཞི་ཡོད་རེད། འོ་འདི་རེད། འོ་འདི་བཤད། ད་གཅིག་ཐོབ་ཐང་མེད་པའི་སྐད་ཆ་ཤོད། འདི་ཁ་སང་ཐོབ་ཐང་ང་100%་100%་ང་འདི་ན་ཡོད་རེད། ངས་ཁ་ཆེ་ང་རྒན་ཤོས་ང་རེད། ཐོབ་ཐང་འདི་ན་ང་ཡོད་རེད། ཁོ་ལ་ཐོབ་ཐང་ཨ་ནི་ཞེ་དྲག་ཞིག་ཡོད་ཁོ་རང་མ་རེད། ཁོའི་པ་ཕའི་ཐོབ་ཐང་ཞིག་ཁོ་རང་པ་ཕ་ཞིག་རེད་བ། བློ་བཟང་ལགས་ཀྱིས་འདི་དང་ངའི་པ་ཕ་སྤུན་ཀྱག་ཁོ་རང་མ་རེད། ཟེར་བ་ནི། ངའི་མ་པ་ཕའི་རྫུན་མ་རེད། ངའི་པ་ཕའི་རྫུན་མ་བཤད་ན་སོ་སོ་ལས་ཀ་དང་གལ་ཆེ་གི་མ་རེད་བ། སོ་སོ་ཁ་ལག་དེ་འདྲ་བཟོ་མོ་དེ་ཚོ་ཕ་ཆོས་དེ་ལ་བསྐུལ་ཡོད་ཤི་དེ་ཚོ་མ་ལ། ཁོས་གི་དེ་སྤུན་ཀྱག་ཕ་ཆེན་མ་ཆེན་ཡིན་མདོག་མདོག་ཆགས་བྱས་མི་ཚང་མའི་འཁྲིས་ལ་བཤད་ག་ངའི་ཅོ་ཅོ་རེད་ཟ། ངའི་ཕ་ཆེན་མ་ཆེན་རེད་ཟ་བྱས་ཞུ་རྩིས་པོ་བྱེད་ག་བྱས་མི་བསམ་པ་རྩིས་པོ་ཞུ་འདུག་བསམ་དྲན་གི་རེད་བ། ཡ་སྤུན་ཀྱག་ངའི་དཔེ་མ་ཚད་འཆམ་པོ་འདུག་ཞུ་བཤད་དགོས་རང་ཚོ་ཞེ་ཅག་མི་དེ་ཚོ་ཡིན་ནའི་ཁོ་སྤུན་ཀྱག་གས་མ་རེད། ཞུས་པས་ན་ད་བསམ་བློ་བཏང་པས་ན་རྣམ་པ་ཚོ་དེ་མཁྱེན་དགོས་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་པ་དེ་ངས་འོ་འདུག་སེ། འདི་གཅིག་བྱས། ཨ་ནི་གཉིས་པ་འདི་ཐོབ་ཐང་སྐད་ཆ་ད་ག་རེད། ཐོབ་ཐང་འདི་ང་ཡོད་རེད། ཁོ་ལ་ག་གས་ཡོད་མ་རེད། འདི་75་འདི་ན་ང་ཚོ་གི་ཉི་མ་ཚེ་རིང་ལགས་ང་ཚོ་ར་ཁ་ནས་70་ཐམ་པ་གི་ནང་བཞུགས་མཁན་དང་ཉི་མ་ཚེ་རིང་ལགས་དང་ཟླ་བོ་ཉི་སྒྲོན་ལགས་ཟེར་མཁན་ཁོ་རང་རྣམ་པ་གཉིས་ཡོད་རེད། ཁོ་རང་རྣམ་པ་གཉིས་ཀྱི་ས་ཆ་དེ་ང་ཚོ་འདི་ན་ཡོད་རེད། 75འི་ནང་ལ། ད་ངའི་ས་ཆ་དེ་93་ནས་འདི་ཡིན་དུས་ཙམ་པ་ལ་ཨ་ནི་ངའི་པཱ་ལགས་དང་ཁོ་སྤུ་གུ་དེ་པཱ་ལགས་དང་ཁོ་རང་གཉིས་ཕྱིན་བྱས་ཕ་གི་ལ་ཕྱིན་ནས་ཀུ་ཤུ་ཀུ་ཤུ་རྒྱབ། ངས་དེ་ས་ཆ་བཙོང་རོགས་བྱེད་ད་ཟེར། ག་ཅི་ཡིན་ཟེར་ན་བསྟན་འཛིན་རྡོ་རྗེ་སྤུ་གུ་དང་སྐྱེ་དམན་མང་ཡིན་དུས་ཙམ་པ་ས་ཆ་དེ་ཨ་ནི་ཁང་པ་ཞིག་རྒྱག་དགོས་དུས་མ་བརྒྱབ་ན་མ་གཏོགས་ཤ་ཁང་པ་དེ་ནས་ཤོང་ས་མ་རེད་ཞེས་བཤད་ནས་དེ་འདྲ་བཤད་ནས་ཀུ་ཤུ་བཙོང་རོགས་བྱེད། བཙོང་མེད་ལ་དོ་ཁོང་ཚོས་ད་ཇ་པོ་རྒྱག་ནས་རྒྱག་དགོས་ཟེར། ང་རང་ཚོ་ནང་མི་འཆམ་པོ་རེད་ཟེར་ཉི་མ་ནས་འོ་འདུག་བཤད་ནས་ཨ་ནི། ཇ་པོ་རྒྱབ་རེད། ཇ་པོ་རྒྱབ་བྱས་གང་ཅི་ང་75་ལ་ཆགས་ཚར་རེད། 75་ལ་ཆགས་པུ་ར་བྱེད་ཚར་རེད། ད་ཁོ་ལ་ཐོབ་ཐང་ཁེལ་གི། ད་ངའི་པ་ཕ་ནི་ཨ་སི་ལི་དེ་75་གི་ཡིན་པ་རེད། ཁོ་ནང་གི་པ་ཅང་དབུ་ནས་ཁོ་རང་རེད་མ་གཏོགས་ཁོའི་པ་ཕ་མ་རེད། ཁོའི་པ་ཕ་དེ་ཐོབ་ཐང་དེ་ཕ་ནི་ཕ་ཡོད་རེད། མགོ་ལོག་ད་ལ་ཀེམ་ལྔ་པ་ལ་ཡོད་རེད། ཕ་གིའི་དམག་མི་གི་གཞིས་གྲོང་ཞིག་སྤྲད་ཡོད་རེད་ཕ་གི་ལ། འོ་འདི་ནང་ལ་ཡོད་རེད། འོ་འདི་ཞིང་ཁ་འདི་འདྲ་པ་ཕ་དེ་ཁོ་རང་གི་བཙོང་ཟས་ཚར་རེད། མ་ཅང་རྒྱབ་ཚང་མ་ཞིག་ཏག་ཏག་བཟོས་ཚར་རེད། འོ་འདི་རེད། ད་ང་ཚོ་འདི་ན་འཚང་ཁ་རྒྱབ་བསྡད་ཡོད་རེད། ཁོས་ཁང་པ་གོག་ཏོ་ཞིག་དེར་རྒྱག་ང་ཚོ་ས་ཆ་ལ་བརྒྱབ་ཡོད་དེ་ཕ་ཆུ་དེར། འོ་དེ་འདྲ་བྱས་པ་རེད། ད་དེ་སུ་ནས་བཞག་བཞག་ད། ད་འདི་ཁོ་ཐོབ་ཐང་ཁོ་ཡོད་དགོས་ཡོད་དོན་དུ་བཤད་ཡ་ཆེ་བ་ད་འདི་ཁོ་ལ་ཐོབ་ཐང་འགྲོ་ས་ཁོ་ར་ཡོད་མ་གཙང་བ་ཨ་ན་ཤ་ར་གཅིག་གི་ཐོབ་ཐང་ཡོད་མ་རེད་ཁོ་ལ། ད་ཁོའི་པ་ཕ་ཐོབ་ཐང་ཕོག་ཡིན་ཙང་ཁོ་ལ་ཐོབ་ཐང་ག་འདྲ་སྤྲད་དགོས་རེད། འོ་འདི་རེད། ཁོ་ཧམ་པ་བཤད་དེ་རེད། ངའི་པ་ཕ་ལ་ག་རེ་ལབ་ལོ་རེད། ཁོས་བཙན་དབང་བཏང་ནས་ཝི་ཌི་ཡོ་བཟོས་བྱས་ད་ཐོབ་ཐང་ཡོད་པ་ཅོ་ཅོ་ཅིག་93ནས་ཡོད་རེད། དེ་ཡོད་མ་རེད་ལབ་པ་ལ་དེ་འདྲ་ལབ་སྐད་ཆ་བཤད་བཅུག་གཉེན་ནས་གྲོས་བཟོས། ཨ་ནི་གཞི་ནས་སྐད་ཆ་བཤད་བཅུག་ཨ་ནི་ཁོས་ཝི་ཌི་ཡོ་རྒྱག་ག་བྱས། མི་འདི་འདྲ་བྱེད་རོགས། མི་དེ་ཁྲམ་པ་ཡོད་མེད་ལྟ་དང་ཁོས་སྐད་ཆ་བཤད་སྟངས་ཁོ་རང་ག་རེ་འདུག་སོ་སོ་ཅོ་ཅོ་ལ་ཡ། ད་ཅོ་ཅོ་དང་བསྟན་འཛིན་རྡོ་རྗེ་ཟེར་མཁན་མིང་ཅིག་རེད། ད་དེ་མ་ལབ་ཅིག་ཁོ་རྡོབ་རྡོབ་དཀར་པོ་དེ་ཟ་ཅིག་ཏོ། མི་ཁོ་ར་བཤད་སྟངས་སྐད་ཆ་དེ་འདྲ་ཤོད་ཨ་དང་པོ། ཁོས་སྐད་ཆ་ད་གར་འགོ་ཚུགས་དུས་ཁོ་ར་སྐད་ཆ་བཤད་སྟངས་ད་མི་མ་རབས་ཅིག་པའི་རྟགས་ཐོན་ནས་ཁྱེད་རང་ཚོ་ཧ་གོ་ཁོ་ར་ད་ག་རང་ལ། ཧ་གོ་བཞིན་པ་ཁོ་ར་འོ་ན་བཤད་མི་དེ་ག་འདྲ་ཡོད་མེད། འོ་དེ་འདྲ་ཞིག་རེད་ད། ད་ས་ཆའི་ཐོག་ལ་ད་ག་རེ་ཡིན། ཁོ་ལ་ཐོབ་ཐང་ཨ་ན་ཤ་ར་འཇོན་མ་རེད། ཐོབ་ཐང་དེ་ངའི་ཁ་ཆེ་རེད། ཁོ་ལ་ག་འདྲ་མོ་ག་འདྲ་བྱས་ན་ཁུ་ཤོ་རྒྱག་ན་ཁུ་ཤོ་རྒྱག་ཡོད་མ་རེད། ཁོ་ཀེས་མ་ཀེས་ག་རེ་བྱས་ན་ཀེས་ཡོང་ཡ་ཁོ་ར་ཡོད་མ་རེད། ཁོ་ཀེས་ག་རེ་ག་རེ་ཀེས་བྱེད་ཀྱི་ཡིན་པ། ཀེས་བྱེད་ཁོ་ལ་གལ་མེད་པ། ནང་དེར་ཐོབ་ཐང་ཨ་ན་ཤ་ར་བརྗོད་མེད། ནང་དེར་ཅ་ལག་ཉོས་ཤོག་གལ་གལ་ཡོད་མ་རེད། ད་ཁབ་གང་བརྗོད་མ་རེད། དེ་ནི་ཚང་མ་ཅ་ལག་ངས་ཉོས་ཡོད་རེད། གདན་དང་། ཆ་སྒམ་དང་། འོ་ཕ་གི་ནང་ལོགས་གེས་ཐབ་དང་། འོ་དེ་ཨ་ནི་འདི་ག་རེ་ཟེར་དེ་ཕི་རིཇ་དང་ནང་ལོགས་ཀྱི་གདན་བདུན་རེ་ཉོས་རེད་ངས། འོ་དེ་འདྲ་ཞིག་རེད། ཚང་མ་ངས་ཉོས་ཤག་ཅ་ལག་པུ་ར། དེ་ནི་ཨ་ནི་ཡབ་ཆས་དང་ཐ་ལི་དང་ཐ་ལི་བཞག་ས་དང་ཚང་མ་ངས་ཅིག་རེད་པུ་ར། ཚང་མ་ངས་ཁོ་ཅག་ཨ་ན་ཤ་ར་བྱོན་མ་རེད། ནང་གི་ཤ་ར་ཤ་ར་སྐད་ཡོད་མ་རེད། ཚང་མ་ངས་ཁ་ཅིག་རེད། ཚང་མ་ཉོས་ཡོད་པུ་ར། པར་ད་ད་ཚང་མ་ངས་ཁ་ཅིག་རེད། འོ་དེ་འདྲ་ཞིག་འདུག་ཚང་མ་ཉོས་ཆས་དང་གདན་དང་ཚང་མ་ངས་འདུག་ཚང་མ་ཁོ་ལ་ཁེ་ཁེ་ཡོད་མ་རེད་ཞུ་ཡས། འོ་དེ་འདྲ་ཞིག་རེད། འོ་འདི་རེད་ཞུ་ཡས། ད་གོང་དུ་ངས་མང་པོ་ཅིག་བཟོས་ཡོད་དེ་འདི་རྣམ་པ་ཚོ་ལ་རིང་དྲགས་ནས་ཡུ་ཊུབ་ནང་འགྲོ་གི་མི་འདུག་འདི་ཡིན་ཙང་ངས་ད་ལྟ་ཐུང་ཐུང་ཅིག་ངས་བཤད་དགོས་དེ་གང་ཚེ་གསལ་གྱི་ཁོས་འགྲེལ་བཤད་རྒྱག་འདུག་འདི་དང་ཐོབ་ཐང་འགྲེལ་བཤད་རྒྱག་འདུག་འདི་ངས་རྣམ་པ་ཚོ་ཏག་ཏག་རྒྱག་ཞུ་ཡས། ཐོབ་ཐང་ཁོ་རང་ཨ་ན་ཤ་ར་བྱོན་མ་རེད། འོ་འདི་ཞུ་ཡས། པ་ཕ་དེ་སྤུ་གུ་ཨ་ནི་ང་རེད། པ་ཕ་ཁོ་རང་ག་རེ་སྤྱོད་པ་ལོན་ན་མ་ལོན་ན་སྤུ་གུ་ཨ་སི་ལི་ང་རེད། ནང་གི་སྟེང་ན་ཡོད་ན་མེད་ན་པ་ཅིན་ངའི་པ་ཕ་རེད། ངའི་པ་ཕ་མེད་དུས་ཙམ་པ་ཅིན་ང་ཆགས་ཚར་མ་གཏོགས་ཁོ་འགྲོ་ཡག་གི་ཟུར་བཅད་ཀྱི་ཐོབ་ཐང་ཡོད་མ་རེད། ཁོ་ལ་ཁོ་རང་སྐད་མོ་སྐད་ག་ཚོད་བརྒྱབ་ནས་ཕན་ཡོད་མ་རེད། ག་པར་ཕྱིན་པ་ཡིན་ནས། འོ་དེ་འདྲ་ཅིག་ས་ཆ་གཞན་དག་རྩལ་རྒྱག་ཕྱིན་པ་ཡིན་རྩལ་རྒྱག་ཡག་གི་འདི་དགོས་རོགས། ཁོ་ལ་ནུས་པ་འདི་དགོས་རོགས། ཁྱེད་ཀྱིས་ཤེས་མ་རེད་བས། འཛིན་གྲྭ་ཁོ་ལ་ཀླད་ཀོར་དེ་འདྲ་རེད། ཁྱེད་ཀྱིས་ཤེས་མ་རེད། ད་སྦག་སྦག་བཏང་ཡག་ཅིག་པོ་ཤེས་དགོས་འཁྱམ་ཡག་ཞིག་འོ་ནང་གི་འབུམ་13་ཞིག་ཁོས་ཏག་ཏག་བཟོས་ཚར་ད། འོ་ཞིང་ཁའི་པེ་ཤ་པུ་ར་ཁོས་གཏོར་དང་ངས་ཡར་ལ་བཙུགས་སྤུན་ཀྱག་ལ་ཡར་ལ་བཙུགས་རེད། ངས་སྙིང་རྗེ་དཀོན་མཆོག་ཆེ་གེ་ང་རང་སྤུན་ཀྱག་དེ་ཁྱེར་རེད་བསམ་དྲན། ཁོས་འདི་ལས་རོགས་ཁྱེད་ཁྱེར་རེད། ཁོས་ཁྱེར་མི་འདུག་ཁོ་ད་ལོ་དེ་ལས་གཙང་མ་གཙང་རྐྱང་བཟོས་འགྲོ་རེད། ད་ལོ་ལོ་གསར་དེ་སླེབས་ད། ང་ལ་ཐུག་ག་སླེབས་རེད། ང་ལོ་དྲུག་ཐུག་ཡོད་མ་རེད། ཁོས་དཀྲུག་ཤིང་རྒྱག་ནས་སྤུ་གུ་དེ། འོ་དེ་འདྲ་བྱས། ཕ་གཅིག་གི་སྤུ་གུ་དང་ཕ་གཞན་དག་སྤུ་གུ་དང་དཀྲུག་ཤིང་རྒྱག་ནས་མེད་པ་བཟོ་ཡ་རྩིས་རྒྱག་པ་ད་ཡིན་རྒྱུ། མ་འཆམ་པ་བཟོ་ཡ་རྩིས་རྒྱག་པ་དེ་འདྲ་རེད་ད། ད་པ་ཕ་གཅིག་གི་སྤུ་གུ་ཡིན་ན་མ་འཆམ་པ་བཟོ་ཡ་ཡོད་མ་རེད། པ་ཕ་གཉིས་ཀྱི་སྤུ་གུ་ཡིན་དུས་ཙམ་པ་ལ་པ་ཕ་ཁོ་གཉིས་སྤུན་ཀྱག་མེད་དུས་ཙམ་པ་ཕ་ཁྱོ་དེ་གི་དགྲ་བཟོས། ཁོ་པེ་ཤ་པ་ར་ཁོ་ར་ཟ་བསྡད་རེད་ད། ང་ལ་དགྲ་བཟོས། ང་ལོ་དྲུག་བརྒྱད་བཤད་མ་ངས་སྤུན་ཀྱག་ཕ་གཅིག་མ་གཅིག་དེ། ཁོ་དངོས་གནས་ཡིན་བསམ་དྲན། ཁོ་རང་དེ་སླེབས་མ་ར་པུ་ར་ཁོས་ཟ་བསྡད་རེད་པེ་ཤ་པུ་ར། ནང་ཞིང་ཁའི་པེ་ཤ་འབུམ་6་དེ་པུ་ར་ཁོས་གཏོར་འདུག་འོ་འདི་ཟེར། ནང་འབུམ་2་དེ་ཆག་དེ་པུ་ར་ཁོས་གཏོར་རེད། འོ་ཁོ་ཚོས་ཕ་ནས་ཚོ་སྙིང་རྗེ་ཆེན་ད་ཅོ་ཅོ་དང་པ་ཕ་རྒྱག་རེས་རྒྱག་ནས་ཅོ་ཅོ་ཡ་ཆེ་བ་མ་ལ་ཨ་ཤི་ཁོས་འདི་འདྲའི་དཀྲུག་ཤིང་བརྒྱབ། ཁོ་ཚོས་འབུམ་5་བཏང་འདུག་དཀོན་མཆོག་ཁོ་རང་གི་ཟླ་བོ་དང་བསོད་ནམས་ལྷ་སྒྲོན་དང་ཁོ་རང་གཉིས་ཀ་ཤུགས་རྒྱག་བཏང་འདུག་གཞན་དག་བཏང་མཁན་ཚུར་ཅིག་ཡོད་མ་རེད་ཁོ་ལ། འོ་དེ་འདྲ་ཞིག་བཏང་ཚར་རེད། འདི་མ་གཞི་དེ་འདྲ་བཏང་མཁན་གཅིག་ཡོད་རེད། ཨ་ཅོ་པ་སངས་ལགས་ལབ་མཁན་ཞིག་འདུག་ཡ། ཨོ་སི་ཀྲི་ལི་ཡ་སྐུ་མཆེད་ཅིག་ཡོད་རེད་ང་ཚོ། འོ་འདི་ཁོ་རང་སྐུ་མཆེད་འགྲོ་གི་ཡོད་མ་རེད་དེ། ང་ཚོ་པཱ་ལགས་སྐུ་མཆེད་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ཁོས་པཱ་ལགས་སྤུ་གུ་ཡིན་ལབ་ན་མ་བི་ཤེས་བྱས་ཕ་ནས་མོ་བེལ་དང་གོ་པྲོ་བྱས་ཚེ་པུ་ར་བཀོག་འདུག་ཁོས། དེ་འདྲའི་དཔེ་ངོ་ཚ་བར་ཞབས་འདྲེན་རོ། འོ་འདུག་སེ་ད་ག་རེད་ད། ད་ངེད་ཀྱི་སྤྱིར་བཏང་ཐོབ་ཐང་གི་ཐོག་ལ་གནས་ཚུལ་ཞུས་ཚར་བ་ཡིན། ད་ག་རེད། ཁོ་ལ་ཨ་ན་ཞེ་དྲག་ཞེ་དྲག་གི་ཐོབ་ཐང་ག་གེ་ཡོད་མ་རེད། ཁོ་རང་ག་པར་འགྲོ་འགྲོ་རེད་མ་གཏོགས་ངས་ནང་ལ་འཛུལ་བཅུག་མ་རེད། ཁོ་ནང་ནས་ཇག་པ་མང་པོ་ཞིག་ཀྱང་འགྲོ་ས་རེད། ཁོས་པེ་ཤ་འདི་ག་ཟ་ས་ཐོག་ཁོས་སྟོན་ཡ་ག་གེ་མེད། ད་སྟོང་པ་སྟོང་རྐྱང་རེད། འོ་ནང་ལ་ནི་མ་རྩ་ཟེར་ག་གེ་མི་འདུག་ཚང་མ་ཚ་ཚ་བྱས། བེང་པར་ཛི་རོ་རེད། འོ་འདུག་སེ་ད། ང་རང་གི་ཏེས་ཞུ་བ་དང་ང་རང་ཉར་དང་ང་རང་སྤུ་གུ་ལ་བཏང་ཡ་བཞག་ཡོད་མ་གཏོགས་གཞན་ན་ང་ལ་ཁེ་ང་ལས་ཁེ་མེད་ཁེ་དགོས་ཆུ་ཀུན་ཆུ། འོ་དེ་ལས་ལོ་གསུམ་འགྲོ་སོང་ཁེ་ལས་ཀ་དང་ཁེ་དགུ་ཆུ་མེད་པ་བྱས་པ་ཏག་ཏག་སིལ་སོང་། འབུམ་8་9་ཞིག་འཐོར་ཚར་སོང་། བདེན་པ་ཡིན། ང་རྡ་རམ་ས་ལ་སྐྱིད་པོ་ཞིག་བསྡད་བསྡད་པ་བསྡད་བཅུག་མ་སོང་། ངའི་སྤུན་ཀྱག་བུ་དེ་མར་འགྲོ་རོགས་བྱེད་དང་ཁོའི་བྱེད་སྟངས་སྐྱོ་དྲགས་ནས། ཁོས་ཡག་པོ་བྱེད་དགོས་ན་སྤུ་གུ་ཕ་བ་ཕ་གི་འདི་གི་ཚོ་ག་འདྲ་ཞིག་ལས་རེད། འོ་དེ་ཁོས་རྐུ་མ་དང་ཅི་འདི་རྒྱབ་རྒྱ་གཉིས་ཇག་པ་བྱེད་བྱེད་གཉིས་ཀྱིས་པ་ཕ་རྒན་སི་གི་རོགས་བྱ་ད། པ་ཕ་ལ་ཡ་མ་བྱེད་ཁ་ལག་མ་སྤྲད་དེ་འདྲ་བྱིན། ཤི་འགྲོ་བྱིན་མི་གྲོང་པའི་རོགས་པ་བྱེད་དོ། འོ་དེ་འདྲ་རེད་ཞུ་ཡིན་ད་རྣམ་པ་ཚོ། ད་ཁོས་ག་རེ་བཤད་ཡོད་ན་སྐད་ཆ་དེ་ལ་ཆ་མ་བཞག་མ་ཤེས། ཆ་བཞག་ཡོད་ན་ཁྱེད་རང་ཚོ་ཆོ་མི་རྒྱུ་དེ་མ་གཏོགས་གཞན་གའི་འབྲེལ་བ་ཡོད་མ་རེད། འོ་འདུག་སེ་རེད། ཁོས་ད་ལྟ་བཤད་བཞག་པ་དེ་སྐད་ཆ་དེ་ལས་ངས་ལན་མ་རྒྱག་རེད་ཉིས་ཐུབ། འོ་འདི་འདྲ་སེ་ལན་འདི་རེད་ད། རྣམ་པ་ཚོ་ཞུས་པས་ན་པ་ཕ་འོ་ནས་ང་རང་རེད། བུ་འོ་ནས་ང་རེད། ཁོ་ལ་འབྲེལ་བ་སྐད་ཆ་ཡོད་མ་རེད། ཁོ་ག་ཚོད་མོ་ག་ཚོད་དཀྲུག་ཤིང་བྱས་ནས་ཕན་ཡོད་མ་རེད། རྒན་གོག་ལ་ག་རེ་ལབ་ལན་ལབ་གི་རེད། རྒན་གོག་མིག་གིས་མཐོང་བ་མ་ཞ་ར་རེད་བ། ཞ་ར་ཡིན་དུས་ཙམ་གས་ཧ་གོ་གི་མ་རེད། ཁོ་རང་མི་སུ་ཡིན་མེད། སྐད་ཆ་བཤད་ནས་བཙན་དབང་བཏང་ད་ག་རང་བཤད་དེ་ད་རེས་བཤད་རྒྱུ་སང་ཉིན་བརྗེད་ས་རེད། སང་ཉིན་བཤད་རྒྱུ་གནངས་ཉིན་བརྗེད་ས་རེད། འོ་དེ་འདྲ་རེད། འོ་འདུག་སེ་དེ་ཡིན་དུས་རྣམ་པ་ཚོ་ག་རེ་ཡིན་ནས་བསམ་བློ་རྒྱ་ཆེན་པོ་བཏང་བྱས་སྤུ་གུ་དེ་ནང་དེ་སྤུ་གུ་དངོས་གནས་སུ་རེད་དོ། གདོང་པ་མཐོང་གི་འདུག་ཨ། གདོང་པ་དེ་སུའི་གདོང་པ་རེད། ཐུབ་བསྟན་ལ་གཏོང་དགོས་མ་རེད་པས། ཀུན་བདེ་ལེགས་སྐུ་ཞབས། འདི་ཧ་གོ་ཆོག་ཁྱེད་རང་ཚོ། འོ་དེ་འདི་མི་དེ་གི་དཀྲུག་ཤིང་རྒྱག་གི་ཡོད་མེད་ཧ་གོ་ཆོག་རེད། འོ་དེ་ཡིན་དུས་ཙམ་པ་འདི་སྐད་ཆ་ག་ཚོད་བཤད་པའི་འདི་ཆ་མ་བཞག་རོགས་བྱེད་ཞེས་རྣམ་པ་ཚོ། ངས་འདི་བཤད་དགོས་ཆགས་སོང་བ། ཁོས་འདི་འདྲ་བཤད་འདུག་ངའི་གྲོགས་པོ་འདི་ཚོ་བཤད་ལབ་སོང་། ཁྱོད་རང་རྗེས་མ་བཤད་མེད་ན་ཁྱོད་རང་བྱེད་རེད་བསམ་དྲན་གི་རེད་ས། འདི་ང་མ་བཤད་ན་ཤི་འདུག་འོ་ད་རེད། བཀྲ་ཤིས་བདེ་ལེགས། Good luck for everybody.